ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་སློབ་ཁྲིད་འདི་ཨ་ནི་ཁྱེད་རང་ཚོ་གཅིན་སྙི་ནད་པ་ཌའི་བི་ཊིས་ཟེར་བ་དེ་ལ་ཨ་ནི་ཡོ་ག་གི་སྦྱོང་བརྡར་ཁ་ཤས་ཤིག་ཁྱེད་རང་ཚོ་ལ་མགྱོགས་པོ་དྲག་ཡ་དང་དེ་ནི་སྡུག་རུ་མ་འགྲོ་ཡ་དང་དེ་ནི་ད་སྔོན་འགོག་ཡོང་ཡ་ཆེད་དུ་སྦྱོང་བརྡར་དེ་ཁྲིད་ཀྱི་ཡིན། དེ་ནང་ལོགས་ལ་ད་ལྟ་ང་ཚོ་གི་ལུས་སྦྱོང་འགོ་མ་བཙུགས་སྔོན་ནས་ཁྱེད་རང་གཟུགས་པོ་ལྷོད་ལྷོད་བཞིན་ཏོག་ཙམ་ཁ་ཐུག་བཞིན་ཙོག་ཙོག་བཞིན་བཞུགས། བཞུགས་ཚར་ནས་ང་ཚོ་དཔུང་པ་དེ་ཡར་སྐོར་ར་རྒྱབ་ཕར་སྐོར་ར་རྒྱབ་ར་གཅིག་བྱས། ཡར་བཀྱག་མར་འགྲོ་གཉིས་བྱས། ཡར་བཀྱག་མར་བཞག་གསུམ་བྱས། ཡར་ལེན་མར་བཞག་བཞི་བྱས། དེ་ནས་ཕར་རྒྱབ་ལ་འཁྱེར། ཡང་མདུན་ལ་ཡར་ཕེབས་གཅིག་བྱས། རྒྱབ་ལ་ཕར་ཁྲིད། མདུན་ལ་ཡར་གཉིས་བྱས། རྒྱབ་ལ་ཕར་ཁྲིད། མདུན་ལ་ཡར་གསུམ། ཡང་བསྐྱར་གཅིག་རྒྱབ་ལ་ཕར། མདུན་ལ་ཡར་བཞི། ཨ་ནི་ལྷོད་ལྷོད་བྱས་ཏེ། ལག་པ་གཉིས་ཆ་དེ་དུ་སབ་སབ་བྱས་ནས་གཟུགས་པོ་འདི་ཡར་ཅིག་ནར་ད། གནམ་ལ་ཡར་ག་ཚོད་ནར་ཐུབ་ཐུབ་ནར། ནི་དབུགས་ཡར་ལེན། མར་བཏང་། དབུགས་ཡར་ལེན། ནར་ནར་ནར་ནར། མར་བཏང་། ཡར་ལེན། མར་བཏང་། ཨ་ནི་ལྷོད་ལྷོད་བྱས་ནས་ག་ལེ་མར་ཕེབས་ཤིག་ར། ཨ་ནི་ང་ཚོ་མཇིང་པ་དེ་གཡས་ཕྱོགས་ལ་གཟིགས། གཡོན་ཕྱོགས་ལ་གཟིགས། གཡས་ཕྱོགས་ལ་གཟིགས། གཡོན་ཕྱོགས་ལ་གཟིགས། གཡས་ཕྱོགས་ལ་གཟིགས། གཡོན་ཕྱོགས་ལ་གཟིགས་ར། དེ་ནས་ང་ཚོ་རྐང་པ་འདི་མཉམ་དུ་སྦྱར་བྱས་སྒལ་པ་ཁ་ཐུག་བཞག་བྱས་ཏོག་ཙམ་པུས་མོ་གཉིས་དེ་ཡར་མར་བསྐུམ། ཡར་མར་བརྡབ་བརྡབ་ཏོག་ཙམ་གནང་། ཁྱེད་རང་རྐང་པ་དེ་ནས་ཡར་ཚང་མ་ནར་གི་ར། ལྷོད་བཞིན་ཏོག་ཙམ་ནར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 ། དབུགས་ཡར་མར་ལེན་ལེན་དེ་ཡོ་ག་སྦྱོང་བརྡར་ག་རེ་གནང་བ་ན་དབུགས་གཏོང་ལེན་དེ་བཀག་རྒྱུ་ཡོད་མ་རེད་ད། དབུགས་ཡར་ལེན་མར་བཏང་བཏང་པ་སྣ་ཁུག་རང་ནས། འོན་ཏེ། ཨ་ནི་སྦྱོང་བརྡར་ཚང་མ་གྲོད་ཁོག་སྟོང་པ་སྐབས་དུ་བྱས་ན་ཕན་ཐོགས་ཆེ་ཤོས་དང་ཡག་ཤོས་ཡོད་རེད། འོ་ཡ། ད་ང་ཚོ་སྦྱོང་བརྡར་དང་པོ་དེ་ང་ཚོའི་གི་སྐེད་པ་དང་སྒལ་རུས་དེ་ཚོ་གཅུ་རེ་རྒྱག་དེ་རེད་བ། གཅུ་རེ་རྒྱག་དེ་རེད། ད་ཁྱེད་རང་ཚོ་གི་རྐང་པ་གཡས་པ་དེ་ཡར་མདུན་ལ་ཡར་བསྐུམ་བྱས་རེད་བ། མདུན་ལ་ཡར་བསྐུམ། དེ་བྲང་ཁོག་གི་སྐེད་མ་ཁ་ཐུག་ལ་འཁྱེར་ནས་ཤོག་གཡོན་མ་དེ་སྐོར་ར་བརྒྱབ་བྱས་རྒྱབ་ལ་ཕར་བཞག་ར། རྒྱབ་ལ་བཞག་ཚར་ནས་ལག་པ་གཡོན་མ་གིས་དེ་ནས་ལག་པ་གཡས་པ་གིས་པུས་མོ་གཡོན་མ་དེ་ཟིན། ཟིན་བྱས་ནས་ར། ད་ང་ཚོ་གི་ཁྱེད་རང་པུས་མོ་མདུན་ལ་ག་རེ་ཡོད་ན་དེ་གཡས་པ་ཡིན་ན་ལག་པ་གཡོན་མ་གིས་ཟིན། གཡོན་མ་ཡིན་ན་གཡས་པ་གིས་ཟིན། ང་ཚོ་གི་ཨོ་པོ་ཛིཊ་ལབ་ཀྱི་རེད་བ། ཁ་ཁ་དེ་ཟིན་བྱས་ནས་ལག་པ་གཞན་པ་དེ་རྒྱབ་ལ་ཕར་བཞག་བྱས་ནས་གཅུ་རེ་ཞིག་རྒྱག་དང་གཟུགས་པོ་ཅིག་ར། རྒྱབ་ལ་ཕར་གཅུ་རེ་རྒྱག་བྱས་དེ་ལ་བཞུགས། དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། ཨ་ནི་ག་ལེ་ཚུར་ཕེབས་ཤོག་ད་ཁྱེད་རང་དུས་ཚོད་མང་པོ་ཡོད་ན་དབུགས་གཏོང་ལེན་ལྔ་ལྔ་དྲུག་དྲུག་གནང་ཤོག་དེ་ནས་ང་ཚོ་རྐང་པ་བརྗེ་པོ་ལོག་ཡིན་ད། རྐང་པ་གཞན་པ་དེ་མདུན་ལ་ཡར་བསྐུམ་ར། བསྐུམ་ཚར་བྱས་ནས་རྐང་པ། ད་པུས་མོ་གཡས་པ་བསྐུམ་ཡོད་ན་གཡོན་མ་དེ་མདུན་ལ་ཡར་འཁྱེར་ནས་ཤོག་ལག་པ་གཡས་པ་གིས་ལག་པ་གཡོན་མ་གིས་ཟིན། ཨ་ནི་ལག་པ་གཞན་པ་དེ་རྒྱབ་ལ་ཕར་བཞག་ནས་ཨ་ནི་གཅུ་རེ་གཅིག་བརྒྱབ། དབུགས་མར་བཏང་། ཨ་ནི་དབུགས་ཡར་ལེན། དབུགས་མར་བཏང་། གཅིག་བྱས། གཟུགས་པོ་ཙོག་ཙོག་བཞིན་བཞུགས། གཅུ་རེ་ག་ཚོད་རྒྱག་ཐུབ་ཐུབ་བརྒྱབ། དབུགས་མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། ཡར་ལེན། མར་བཏང་། བཞི་བྱས། ག་ལེ་ཡར་ཕེབས། ཨོ་ཡ། འདིའི་རྗེས་ལ་ཁྱེད་རང་པུས་མོ་གཉིས་སྒང་ལ་ཕེབས་ཤོག་ར། པུས་མོ་གཉིས་སྒང་ལ་འདུག་བཞིན་བཞུགས། འདུག་བཞིན་བཞུགས་བྱས་ནས་ང་ཚོ་གི་ལག་པ་གཉིས་འདུག་ང་ཚོ་ད་འདི་ལ་ཏོག་ཙམ་ཕུར་བུ་བཏང་ཡིན་ད། ལག་པ་གཉིས་འདུག་དེ་ང་ཚོ་གི་ལྟེ་བ་གི་བར་དེ་ལ་འདུག་བཞིན་ནས་བཞག་འདུག་བཞིན་ནས་བཞག་བྱས་ནས་དེ་ནས་ང་ཚོ་གི་གཟུགས་པོ་ང་ཚོ་གི་སྒལ་རུས་ཅིག་རེད་བ། སྒལ་རུས་དེ་ཡར་ཡག་པོ་བྱས་ནར། ནར་བྱས་དབུགས་རིང་པོ་ཅིག་ཡར་ལེན། དབུགས་མར་བཏང་བྱས་སྒུར་སྒུར་བྱས་བྱས་ག་ལེ་ག་ལེ་དཔྲལ་མགོ་འདི་ས་ལ་ཐུག་པའི་ཐབས་ཤེས་བྱེད། ཐུག་གི་མི་འདུག་ན་ང་ཚོ་མདུན་ལ་སྔས་མགོ་འགྲོ་ག་རེ་བྱས་ན་བཞག་གོ་ཐུག་གི་འདུག་དེ་བཞག་བྱས་ནི། མར་གྲོད་ཁོག་དེ་ཏོག་ཙམ་ནེམ་བྱས་ཏེ་ནི་ཁྱེད་རང་བདེ་པོ་མེད་ན་ཏོག་ཙམ་ཡར་མར་སྒུར་སྒུར་བཏང་ཏག་ཏག་བཟོས། ཨ་ནི་དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི། ག་ལེ་ཡར་བཞེངས། འོ་འདི་དཔེ་ཡག་པོ། ཏོག་ཙམ་ངལ་གསོ་བརྒྱབ། འོ་ཡ། འདི་རྗེས་ལ་ག་ལེ་ག་ལེ་མར་སྒལ་པ་སྒང་ལ་མར་ཉལ་བྱེད་རོགས། འོ་ཡ། རྐང་པ་གཉིས་ཆ་འདུག་སེ་ཡར་བཀྱག་རོགས། བཀྱག་བྱས་ནས་ཁྱེད་རང་གི་གཡས་ཕྱོགས་ལ་མར་ས་ལ་མར་བཞག་ང་ཚོ་སྒལ་རུས་དེ་གཅུ་རེ་རྒྱག་ཡིན་ད་གྲོད་ཁོག་དེ། ཨ་ནི་གཡས་ཕྱོགས་ལ་བཞག་པ་ན་ལག་པ་གཡོན་པ་གིས་པུས་མོ་སྒང་ལ་ཟིན་བྱས་མར་ས་ལ་ག་ཚོད་མནན་ཐུབ་ཐུབ་མནན། ཁྱེད་རང་གི་གཟིགས་ས་དེ་ལག་པ་གཡོན་ཕྱོགས་ལ་ཕར་གཟིགས། དེ་གཟིར་བྱས་དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། ཨ་ནི་ག་ལེ་ཡར་བཞེངས་ཕེབས་ཤོག་ང་ཚོས་གཡས་གཡོན་ཕྱོགས་ལ་བྱས་ཡིན་ད། ཨ་ནི་ག་ལེ་རྐང་པ་གཉིས་ཆ་མར་ས་ལ་བཞག་ཨ་ནི་ལག་པ་གཡོན་མ་གི་པུས་མོ་གཡས་པ་དེ་མར་ཕ་གིར་བཏང་། གཡས་ཕྱོགས་ལ་ཕར་གཟིར། དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། ག་ལེ་ཡར་མདུན་ལ་ཕེབས་ཤིག་འདི་དཔེ་ཡག་པོ། ད་དེ་ནས་ང་ཚོས་ཀྱི་རྐང་པ་གཉིས་ཀྱི་སོ་སོ་གི་ཡར་རྐུབ་རྩ་ལ་ཡར་ཞིག་ཏིས་འཐེན། ཡར་འཁྱེར་ཤོག་རྐང་པ་གཉིས་ཏིས་ཀྱི་བར་རེ་རེ་བྱེད་བྱེད་རོགས། ལག་པ་གཉིས་དེ་དེ་ང་ཚོ་གི་རྐུབ་ཀྱི་གཡས་གཡོན་གཉིས་ལ་བཞག་ཨ་ནི་ག་ལེ་ག་ལེ་ང་ཚོ་རྐུབ་དེ་གནམ་ལ་ཡར་བཀྱག་བཞག་ག་ཚོད་བཀྱག་ཐུབ་ཐུབ་བཀྱག་དེ་ལ་བཞུགས། དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། ཨ་ནི་ག་ལེ་མར་ཕེབས་ཤིག་ར། ད་འདི་ལུས་སྦྱོང་རྗེས་མ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་ཁྱེད་རང་གཟབ་གཟབ་གནང་གིན་གནང་གིན་ག་ལེ་ག་ལེ་གནང་ང་། ང་ཚོ་ཏོག་ཙམ་ཡར་ཙམ་ཕེབས་ར། ང་ཚོ་གི་རྐང་པ་གཉིས་ཤིག་འདུག་གནམ་ལ་ཡར། རྐུབ་དང་ཚང་མ་གནམ་ལ་ཡར་བཀྱག་ཡིན་ད། ཁྱེད་རང་ཏོག་ཙམ་ཁྱེད་རང་ཕ་གིར་ཏོག་ཙམ་བཏང་ཅིག་ར། གཟུགས་པོ་ཏོག་ཙམ་ཤུགས་རྒྱབ། རྐང་པ་དེ་ཡར་གནམ་ལ་ཕ་གིར་བཏང་བྱས། གནམ་ལ་ཡར་བཀྱག་བཀྱག་ཚར་ར། ཨ་ནི་ག་ལེ་ག་ལེ་ཡར་ཕེབས་ཤོག་ག་ཚོད་གནམ་ལ་བཀྱག་ཐུབ་ཐུབ་བཀྱག་ག་ཚོད་བཀྱག་ཐུབ་ཐུབ་བཀྱག་ལག་པ་དེ་མར་ང་ཚོའི་གི་དེ་ང་ཚོའི་གི་ག་རེ་རིབ་སི་ལབ་ར། མར་སྐེད་པ་འགྲམ་ལ་མར་ག་ཚོད་འགྲོ་ཐུབ་ཐུབ་འགྲོ། རྐང་པ་དེ་ཡར་བཀྱག་ལྷོད་ལྷོད་བྱས་དེ་ལ་ཏོག་ཙམ་བཞུགས། ཁྱེད་རང་ག་ཚོད་བཀྱག་ཐུབ་ཐུབ་བཀྱག་དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། ད་བདེ་པོ་འདུག་ན་ནི་ག་ལེ་ག་ལེ་རྐང་པ་གཅིག་གཅིག་ག་ལེ་ག་ལེ་མར་ས་ལ་ཐུག་པའི་ཐབས་ཤེས་བྱས། ག་ཚོད་འགྲོ་ཐུབ་ཐུབ་འགྲོ། ཨ་ནི་ཡར་རང་འཇགས་ཕེབས་ཤོག་གཞན་པ་དེ་མར་ག་ཚོད་འགྲོ་ཐུབ་ཐུབ་འགྲོ། ཨ་ནི་ཡར་རང་འཇགས་འཁྱེར་ཤོག་ཡིན་གཅིག་མིན་གཅིག་མར་མ་ཐུག་གི་མ་རེད་བ། ག་ཚོད་འགྲོ་ཐུབ་ཐུབ་འགྲོ་ཡིན་ད། ཨ་ནི་ཡར་ཤོག་ག་ཚོད་གནང་ཐུབ་ཐུབ་གནང་། ཐེངས་མ་གསུམ་གནང་ན་འགྲིག་རེད་བ། འོ་ཡ། ཨ་ནི་མར་ཕེབས་དུས་ཙམ་པ་ག་ལེ་ག་ལེ་པུས་མོ་ཅིག་བསྐུམ། ག་ལེ་ག་ལེ་མར་ངལ་གསོ་རྒྱབ། འོ་འདི། དེ་རང་ལྷོད་ལྷོད་ཅིག་བཞུགས། དཔེ་ཡག་པོ། ད་ཁྱེད་རང་ཚོས་དེ་མཇིང་པ་ན་བ་ཤུགས་ཆེན་པོ་ཡིན་པ་དང་དེ་འདྲ་ཡིན་ན་དེ་འདྲ་མ་གནང་ཨ། ཨ་ནི་ཁྲག་ཤེད་དཔེ་ཤུགས་ཆེན་པོ་མཐོ་པོ་ཡིན་ན་མ་གནང་བྱེད་ར། འདི་ལུས་སྦྱོང་དེ་མ་གནང་། གཞན་པ་ཚང་མ་གནང་ན་གལ་ཆེན་མ་རེད། ཏོག་ཙམ་ངལ་གསོ་རྒྱབ། འོ་ཡ། དེ་ནས་ག་ལེ་ཨ་ལོ་རྒྱབ་བྱས་གྲོད་ཁོག་སྒང་ལ་མར་ཁ་ལྟ་བྱས་ཉལ། འོ་ཡ། གྲོད་ཁོག་རྩ་ལ་ཁ་ལྟ་བྱས་མར་ཉལ་ཚར་བས་ན། གྲོད་ཁོག་ཉལ་ཚར་ནས་ལུས་སྦྱོང་དང་པོ་དེ་གང་ཡིན་ཟེར་ན། ཁྱེད་རང་རྐང་པའི་པུས་མོ་གཉིས་ཀྱིས་ཡར་བསྐུམ་རོ། དེ་ནས་ལག་པ་ཡག་པོ་བྱས་ཟིམ། ཟིམ་བྱས་ནས་ག་ལེ་ག་ལེ་པུས་མོ་དང་ང་ཚོའི་གི་མེ་ལེ་བྲང་ཁོག་ཚང་མ་ཡར་བཀྱག་བྱས་དེ་ལ་བཞུགས། དབུགས་ཡར་ལེན། མར་བཏང་། གཅིག་བྱས། ག་ཚོད་བཀྱག་ཐུབ་ཐུབ། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ། ག་ལེ་ངལ་གསོ་རྒྱབ། དཔེ་ཡག་པོ། དེ་ནས་ལག་པ་གཉིས་དེ་དཔུང་པའི་འོག་ལ་ཏག་ཏག་བཞག་ནས་འཁྱེར་ནས་བཞུགས་ར། རྐང་པ་གཉིས་དེ་ཚུར་སྦྱར། ང་ཚོ་བྲང་ཁོག་དེ་མར་ལྷོད་ལྷོད་བྱས་བཞག་ཁ་ཕྱེ། ཁ་ཕྱེ་བྱས་ག་ལེ་ག་ལེ་གཟུགས་པོ་སྟོད་དེ་ཡར་བཀྱག་ལྟེ་བ་བར་དུ་ག་ཚོད་བཀྱག་ཐུབ་ཐུབ་བཀྱག་ཨ་ནི་དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི། ད་ལུས་སྦྱོང་མཐའ་མ་དེ་ག་ལེ་ཡར་བཞེངས་བྱས་ནས་ཕར་པུས་མོ་རྩ་ལ། པུས་མོ་སྒང་ལ་མར་རྐུབ་བཙུགས། རྐུབ་བཙུགས་བྱས་ལག་པ་དེ་འདུག་སེ་མདུན་ལ་ག་ཚོད་ན་བཙུགས་ཐུབ་ན་ང་ཚོ་རྐུབ་དེ་ཕར་གཏིང་ཁའི་ཐོག་ལ་ག་ཚོད་མར་ཤུ་ཤུ་ཤུ། ཨ་ནི་ག་ལེ་པུས་ཀོ་དེ་ས་ལ་གཏུགས་བྱས་དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། ག་ལེ་ཡར་བཞེངས། ཨ་ནི་ལྷོད་ལྷོད་བཞིན་དེ་རང་ག་བཞུགས། འོ་ཡ། ད་འདི་སྦྱོང་བརྡར་འདི་ཁྱེད་རང་ཚོ་གིས་ནི་བདུན་ཕྲག་གཅིག་ལ་ཐེངས་མ་བཞི་ལྔ་བཞི་ལྔ་ག་ཚོད་བྱེད་ཐུབ་ཐུབ་གནང་། ཨ་ནི་ད་ལྟ་གལ་ཆེ་ཤོས་འདི་ལ་ངེད་ཀྱི་བྱེད་སྟངས་ནང་བཞིན་གཅིག་པ་གཅིག་རྐྱང་བྱེད་ཐུབ་ཡ་གི་གལ་ཆེན་པོ་ཡོད་མ་རེད། ཁྱེད་རང་སོ་སོའི་གཟུགས་པོ་སོ་སོས་འགོ་ཚུགས་དུས་ཙམ་པ་ལ་སོ་སོ་གིས་ག་ཚོད་གནང་ཐུབ་ཀྱི་འདུག་དེ་ལ་དཔག་པའི་གནང་བྱས་ནི་སྦྱོང་བརྡར་གནང་དང་། ཨ་ནི་ཕལ་ཆེར་བརྒྱ་ཆ་50་60་ཁྱེད་རང་གི་ཌའི་བི་ཊིས་ན་ཚ་དེ་ལ་བརྒྱ་ཆ་50་60་ཡོ་ག་གི་ཕན་པ་དེ་འདྲ་གི་དངོས་གནས་བྱུང་རྒྱུ་མང་པོ་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཡིད་ཆེས་བྱས་བྱས་སྦྱོང་བརྡར་གནང་རོགས་གནང་། ཨ་ནི་འདི་གློག་བརྙན་དེ་ཁྱེད་རང་ཚང་མ་ལ་ཕན་པའི་རེ་བ་ཆེན་པོ་ཡོད། ཚང་མ་ལ་ཚེ་རིང་། བའི།